ལོ་རྒྱུས་དྲུག་པ་ཡི་ལེའུ་གཉིས་པ། ཨེ་སོ་དང་ཡ་ཀོབ་སྐྱེས་པ། ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། རེ་བེ་ཀ་ལ་སྤུ་གུ་ཆགས་ཡ་མེད་པ་དང་། ཨའི་ཟག་གིས་མོ་ཡི་ཆེད་དུ་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ་དང་། མོ་ལ་སྤུ་གུ་ཚུར་མ་ཆགས་པའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་དགོང་མོ་ཨི་ཟག་གིས་ཕྱི་ལོགས་ལ་འཆམ་འཆམ་འགྲོ་ནས་དུས་ཚོད་ཆེ་བའི་སྐབས་སུ་ཁོང་གིས་ཡར་ལྟ་བ་དང་། རྔ་མོང་མང་པོ་ཞིག་ཁོང་གི་མདུན་ནས་ཡོང་བཞིན་ཡོད་པ་མཐོང་བ་རེད། རེ་བེ་ཀ་ཡིས་ཨི་ཟག་མཐོང་བ་དང་། མོ་རང་རྔ་མོང་ནས་མར་བབས་ཏེ། ཨབ་ར་ཧམ་གྱི་གཡོག་པོ་ལ་ང་ཚོ་ཐུག་ཡོང་མཁན་མི་དེ་སུ་ཡིན་ནམ་ཞེས་དྲིས་པ་དང་། གཡོག་པོ་དེ་ཡིས་ཁོང་ནི་ང་ཡི་སྦྱིན་བདག་ཡིན་ཞེས་ཟེར་བ་དང་། དེར་བརྟེན་མོ་ཡིས་སོ་སོའི་གདོང་པ་བཀབ་པ་རེད། དེ་ནས་གཡོག་པོ་རང་གིས་བྱས་པའི་བྱ་བ་ཐམས་ཅད་ཨི་ཟག་ལ་བཤད་པ་རེད། ཨི་ཟག་གིས་རེ་བེ་ཀ་རང་གི་ཨ་མ་ཡི་གོས་རིལ་ནང་དུ་ཁྲིད་འགྲོ་བ་དང་། དེ་ལ་ཆང་ས་བརྒྱབ་པ་རེད། རེ་བེ་ཀ་ཁོང་གི་སྐྱེ་དམན་ཆགས་པ་དང་། ཁོས་མོ་ལ་བྱམས་པོ་བྱས་ནས། ཨི་ཟག་གི་ཨ་མ་གྲོངས་ཡོད་ན་ཡང་ཁོང་ལ་སེམས་གསོ་ཐོབ་པ་རེད། རེ་བེ་ཀ་ལ་སྤུ་གུ་སྐྱེ་ཡ་མེད་པའི་རྐྱེན་གྱིས་ཨི་ཟག་གིས་མོ་ཡི་ཆེད་དུ་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ་དང་། ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་གི་སྨོན་ལམ་གསན་ནས་རེ་བེ་ཀ་ལ་སྤུ་གུ་ཆགས་པ་རེད། མོ་ཡི་གཟུགས་པོ་ནང་དུ་སྤུ་གུ་ཚུར་མ་ཡོད་པ་དང་། སྤུ་གུ་དེ་མ་སྐྱེས་སྔོན་དུ་མངལ་གྱི་ནང་དུ་ཁོང་དེ་ནི་ཕན་ཚུན་གཅིག་གཅིག་ལ་འཁྲུག་པ་རྒྱག་གི་ཡོད་པ་རེད། མོ་ཡིས་བརྗོད་པ། ང་ལ་དེ་འདྲ་ག་རེ་བྱས་ནས་ཡོང་བ་རེད་ཞེས་ཟེར་ནས་ཡ་ཧོ་ཝཱ་རྩར་ཕྱིན་ནས། ད་ངས་ག་རེ་བྱེད་དགོས་རེད་ཞེས་སྐད་ཆ་དྲིས་པ་རེད། ཡ་ཧོ་ཝཱ་ཡིས་མོ་ལ་གསུངས་པ། ཁྱེད་ཀྱི་གཟུགས་པོ་ནང་དུ་སྤུ་གུ་གཉིས་ཡོད་པ་དང་། སྤུ་གུ་གཉིས་ལ་མི་རྒྱུད་གཉིས་ཡོད་པ་དང་། མི་རྒྱུད་གཉིས་ཁྱེད་ཀྱི་ལོགས་ཀ་བཟོ་དགོས་རེད། མི་རྒྱུད་གཅིག་ནི་གཞན་ལས་ཤུགས་ཆེ་འགྲོ་བ་དང་། སྤུ་གུ་ཆེ་བ་ཡིས་ཆུང་ལ་གཡོག་པོ་བྱེད་ཀྱི་རེད་ཞེས་གསུངས་པ་རེད། རེ་བེ་ཀ་ཡིས་སྤུ་གུ་སྐྱེ་བའི་སྐབས་སུ་མོ་ཡི་གཟུགས་པོ་ནང་དུ་སྤུ་གུ་ཚུར་མ་ཡོད་པ་རེད། སྔོན་མ་སྐྱེ་བའི་བུ་དེ་ལ་གདོང་དམར་པོ་ཡོད་པ་མ་ཟད། ཁོང་གི་གཟུགས་པོ་ལ་སྤུ་ཡི་གོས་ནང་བཞིན་གོས་ཡོད་པ་རྐྱེན་གྱིས་ཁོང་གི་མིང་ལ་ཨེ་སའོ་ཞེས་བཏགས། སྤུ་གུ་གཉིས་པ་དེ་སྐྱེ་དུས་ཁོང་གི་ལག་པ་གིས་ཨེ་སོ་ཡི་རྐང་པ་ནས་ཟིན་ཡོད་པ་དང་། ཁོང་གི་མིང་ལ་ཡ་ཀོབ་ཞེས་བཏགས། བུ་དེ་གཉིས་སྐྱེ་བའི་སྐབས་སུ་ཨི་སཱག་གི་ལོ་60་ལ་སླེབས་པ་རེད།